The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2150 བོད་ཟླ་10པའི་ཚེས་24དང་ཕྱི་ལོ་2023གྱི་ཕྱི་ཟླ་12ཀྱི་ཚེས་6གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབུམ་རམས་པའི་བསླབ་པ་མཐར་སོན་པ་རྣམས་ལ་མཇལ་ཁ་དང་བཀའ་སློབ་གནང་བའི་གནས་ཚུལ་སྙིང་བསྡུས་དང་། ད་ག་ནང་བཞིན་ཨི་སི་རལ་དང་ཧ་མ་སི་ཀྱི་བར་ལ་དམག་འཁྲུག་དེ་འགོ་འཛུགས་བྱས་ཏེ་ཟླ་བ་2ཙམ་སོང་བའི་སྐབས་འདི་ལ་དམག་འཁྲུག་གི་དཀྱིལ་དུ་ཚུད་པའི་མི་མང་ཚོའི་དཀའ་སྡུག་གི་གནས་སྟངས་དེ་ཛ་དྲག་ཆགས་ཡོད་པའི་གནས་ཚུལ་དང་། ད་ག་ནང་བཞིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནད་དོན་གྱི་སྐོར་ལ་གོ་རྟོགས་ཁྱབ་སྤེལ་གྱི་ལས་འགུལ་ཞིག་སྤེལ་ཏེ་རྒྱ་གར་གྱི་གྲོས་ཚོགས་འཐུས་མི་ཚོ་ལ་རྒྱབ་སྐྱོར་ཞུ་སྐུལ་གནང་ཡོད་པ་སོགས་ཀྱི་སྐོར་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། རྒྱ་གར་ལྷོ་ཕྱོགས་གྲོང་ཁྱེར་སྦེང་ལོར་དུ་རྟེན་གཞི་བྱས་པའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སྐབས་དང་པོའི་འབུམ་རམས་པའི་བསླབ་པ་མཐར་སོན་པ་བདུན་ལ། ཕྱི་ཟླ་12ཀྱི་ཚེས་4ཉིན་མོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་འོད་ལྡན་ལགས་ཀྱིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། ཞིབ་འཇུག་དཔྱད་རྩོམ་གྱི་ཁ་བྱང་། བློ་འཛུགས་ཁྲོ་བོ་ལ་བརྟེན་ནས་བོད་སྐད། སྦེང་ག་ལུ་རུ་དུ་རྟེན་གཞི་བྱས་པའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སྐབས་དང་པོའི་འབུམ་རམས་པའི་བསླབ་པ་མཐར་སོན་པ་བདུན་ལ། དེ་རིང་ཕྱི་ཟླ་12ཀྱི་ཚེས་4ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་སོང་། ང་ཚེ་རིང་པོ་བསྡད་ཀྱི་རེད་ད། ཚེ་རིང་པོ་བསྡད་ཡོད། ཏཱ་ལའི་བླ་མ་མཐོ་སློབ་བྱས་ད་ཁོ་རང་ཚོ་འབུམ་རམས་པ་ཐོན་མཁན་ཁོ་རང་ཚོ་མི་བདུན་ཡོད་ཀྱང་བྱས། དེ་ཡང་སྦེང་ལོར་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་སྐབས་དང་པོའི་འབུམ་རམས་པའི་བསླབ་པ་མཐར་སོན་པའི་འབུམ་རམས་པ་བདུན་གྱིས་འབུམ་རམས་པའི་ཆེད་རྩོམ་གྱི་བརྗོད་བྱ་ཁག་ནི། ནང་དོན་རིག་པ་དང་བོད་ཀྱི་ལོ་རྒྱུས། བོད་ཀྱི་བརྡ་སྤྲོད་རིག་གནས། སྙན་ངག་བོད་ཀྱི་དཔེ་མཛོད་རིག་པ་སོགས་ཀྱི་སྐོར་ཉམས་ཞིབ་གནང་གི་ཡོད་པ་དང་། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་འབུམ་རམས་པའི་ཆེད་སྦྱོང་སློབ་གཉེར་དང་ཞིབ་འཇུག་ཆེད་རྩོམ་དེ་ནི་བོད་ཀྱི་སྐད་ཡིག་རྐྱང་པའི་ཐོག་ནས་ཡིན་ཅིང་། བོད་ཀྱི་སྐད་ཡིག་ཐོག་གི་འབུམ་རམས་པའི་ཡོན་གནས་ཀྱི་ཕྱག་འཁྱེར་དེ་ནི་རྒྱ་གར་རྒྱལ་ཡོངས་དང་རྒྱལ་སྤྱིའི་ཐོག་ནས་མཚན་ལྡན་ངོས་འཛིན་ཡོད་པའི་རྒྱ་གར་གྱི་སྦེང་ལོར་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་འབུམ་རམས་པའི་ཕྱག་འཁྱེར་དང་གཅིག་མཚུངས་ཀྱི་ངོས་འཛིན་དང་ཆེ་མཐོང་ལྡན་པ་ཞིག་ཡིན་པ་རེད་འདུག་གཞི་རྩའི་འབུམ་རམས་པའི་བསླབ་པ་མཐར་སོན་པ་བདུན་རྣམས་ནི་བཙན་བྱོལ་བོད་མིའི་ལོ་རྒྱུས་ཁྲོད་བོད་མི་རང་ཉིད་ཀྱིས་འཛིན་སྐྱོང་བྱས་པའི་མཐོ་རིམ་སློབ་གཉེར་ཁང་ཞིག་ནས་འབུམ་རམས་པའི་སློབ་ཐོན་པ་ཆེས་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། བོད་ནང་ན་ཟེར་ན་འདྲ་རྒྱ་ནག་ལ་ང་ཚོ་འབུམ་རམས་ཐོན་མཁན་མང་པོ་ཞེ་པོ་ཡོད་རེད། ཡིན་ནའང་ལ་ང་རང་ཚོ་སོ་སོའི་གི་རིག་གཞུང་དང་སོ་སོའི་གི་སྐད་ཡིག་དང་འདི་ཚོའི་ཐོག་ནས་གི་བརྗོད་གཞི་བདམས་སོ་སོའི་གི་འདོད་པ་ཡོད་རྒྱུ་དང་གནད་འགག་ཆེན་པོ་མཐོང་བ་ཅིག་ལ་དེ་ཡོད་མ་རེད། སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་ཡོད་མ་རེད། ཚད་བཀག་ཡོད་རེད། ལྷག་པར་དུ་ང་ཚོ་ལོ་རྒྱུས་དང་འབྲེལ་བའི་གནད་དོན་ཐོག་ལ་ཚད་བཀག་ཞེ་པོ་ཡོད་རེད་བ། བྱས་ཙང་དེ་ལན་དེ་ང་རང་ཚོ་གི་དེ་སོ་སོའི་གི་གདམ་ག་ཡོད་པ། སོ་སོའི་གི་གནད་འགག་ཆེན་པོ་མཐོང་རྒྱུ། བོད་སྐད་ཡིག་གི་ཐོག་ནས་འབུམ་རམས་པའི་གི་ག་རེ་ཟེར་ན་གནས་ཚད་བར་དུ་སློབ་སྟོན་བྱས་ཏེ་ད་གོ་དམིགས་བསལ་ཞེ་པོ་ཅིག་ཆགས་བསྡད་ཤག་ད་རིག་ཚན་སྣ་མང་གི་ཐོག་ལ་དེང་དུས་ཀྱི་བྱེད་ཐབས་རིག་པ་བེད་སྤྱོད་བཏང་བྱས་བྱས་ནི་འབུམ་རམས་པ་གི་ཕྱག་འཁྱེར་རག་ཆོག་ཡ་ཅིག་གི་ལམ་ཁ་བཤངས་ཡོད་རེད་བསམ་བྱས་བྱས་ཨ་ནི་དགའ་པོ་འདྲ་བོ་བྱུང་། མཐོ་སློབ་ཀྱི་དགེ་རྒན་ཅིག་གི་ལས་གནས་སྒང་ཡོད་པ་ཡིན་ན་སློབ་ཕྲུག་སྐྱེད་སྲིང་བྱེད་ཡ་དེ་ཡང་གནས་རིམ་ཅིག་གི་སྒང་ནས་སྐྱེད་སྲིང་བྱེད་དགོས་དེ་སྒང་ད་འདི་ཕན་ཐོགས་ཆེན་པོ་ཞིག་རེད། བཙན་བྱོལ་གྱི་ཨ་ནི་མི་ལོ་བཅུ་ཕྲག་མང་པོ་གི་སློབ་གསོ་གི་འཕེལ་རིམ་གྱི་ལོ་རྒྱུས་ཀྱི་རྩེར་སོན་གྱི་དུས་ཚོད་ཅིག་གི་སླེབས་པའི་མཚོན་རྟགས་ཅིག་དང་། གཉིས་པ་དེ་ཨ་ནི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སྦེང་ལོར་ཡུ་ནི་ཝར་སི་ཊི་གི་ཨ་ནི་ཁྲིམས་སྒྲིག་གི་གཞིར་བཟུང་དང་ངོས་འཛིན་ཆ་ཚང་ཡོད་པའི་གནས་རིམ་འདི་འདྲ་ཅིག་གི་སྒང་ལ་སླེབས་པ་དེ་ཨ་ནི་ལོ་རྒྱུས་ཀྱི་དོན་སྙིང་ཆེན་པོ་ཅིག་ཡོད་རེད་ཟེར་བསམ་གྱི་ཡོད། གཞན་ཡང་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་དྲ་རྒྱའི་ཐོག་གནས་ཚུལ་སྤེལ་བར་གཞིགས་ན། མཐོ་རིམ་སློབ་གཉེར་ཁང་དེ་ནི་བོད་ཕྲུག་ཁྱིམ་སྡེའི་འཛིན་སྐྱོང་འོག་བཙན་བྱོལ་ནང་དུ་ཡོད་པའི་བོད་པའི་སློབ་ཕྲུག་ཚོར་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་དང་དེང་རབས་ཀྱི་ཤེས་ཡོན་ཟུང་འབྲེལ་ཐོག་སྤྲོད་རྒྱུའི་དམིགས་ཡུལ་གཞི་རྩར་བཟུང་ནས་ཕྱི་ལོ་2008ལོར་སྦེང་ལོར་གྲོང་ཁྱེར་གྱི་ཉེ་འཁྲིས་སུ་གསར་འཛུགས་གནང་ཡོད་པ་རེད། ཕྱི་ལོ་2018ལོར་མཐོ་རིམ་སློབ་གཉེར་ཁང་དེ་སྦེང་ལོར་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ངོས་འཛིན་ཐོབ་ཡོད་པ་དང་། སློབ་གཉེར་ཁང་གི་ནང་ཉེ་བའི་གཙུག་ལག་རབ་འབྱམས་དང་བོད་ཀྱི་སྐད་ཡིག་དང་རིག་གནས། ནང་པའི་ལྟ་གྲུབ་སོགས་ཀྱི་ཆེད་ལས་སློབ་སྦྱོང་། འབུམ་རམས་པའི་ལག་ཁྱེར་སོགས་ཕུལ་གྱི་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་འོད་ལྡན་ཡིན། ཡང་ཁ་སང་ཕྱི་ཟླ་12ཀྱི་ཚེས་5དགོང་དྲོ་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནད་དོན་གྱི་སྐོར་ལ་གོ་རྟོགས་ཁྱབ་སྤེལ་གྱི་ལས་འགུལ་ཞིག་སྤེལ་བ་དེའི་སྐབས་སུ་རྒྱ་གར་གྱི་གྲོས་ཚོགས་འཐུས་མི་རྣམས་ལ་དོན་ཚན་དྲུག་ཅན་གྱི་ཞུ་ཡིག་ཞིག་ཀྱང་ཕུལ་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་བཏང་བའི་གནས་ཚུལ་གསན་རོགས་གནང་། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་གོ་སྒྲིག་འོག་པཎ་ཆེན་སྐུ་ཕྲེང་11པ་ཆེན་པོ་མཆོག་མགྱོགས་མྱུར་གློད་གྲོལ་ཐོབ་ཆེད་དུ། ད་བར་ལས་འགུལ་སྔ་རྗེས་སྤེལ་དང་སྤེལ་མུས་ཡིན་པ་མ་ཟད། ལྷག་པར་དུ་འདས་པའི་ལོ་ཤས་དེའི་ནང་དུ་ཨ་རི་དང་ཁེ་ན་ཌ། དེ་བཞིན་ཡུ་རོབ་སོགས་ཀྱི་གྲོས་ཚོགས་འཐུས་མི་རྣམས་ལ་རིན་པོ་ཆེ་མཆོག་གི་གནད་དོན་སྐོར་ལ་ཞུ་སྐུལ་ལས་རིམ་འགྲོ་མུས་ཡིན་པ་ལྟར། ཁ་སང་འདི་ག་རྒྱ་གར་གྱི་རྒྱལ་ས་ལྡི་ལིར་རིན་པོ་ཆེའི་གནད་དོན་སྐོར་ལ་གོ་རྟོགས་ལས་འགུལ་གསར་པ་ཞིག་དབུ་འཛུགས་གནང་ཡོད། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་གིས་གོ་རྟོགས་ལས་འགུལ་འདི་བརྒྱུད་ནས། རྒྱ་གར་གྲོས་ཚོགས་འཐུས་མི་རྣམས་ལ་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་མཆོག་གི་ད་ལྟའི་གནས་སྟངས་གང་ཡིན་དང་། རིན་པོ་ཆེ་མཆོག་འཕྲལ་དུ་གློད་གྲོལ་ཐོབ་ཆེད་དུ། རྒྱ་ནག་གཞུང་ལ་ཁྲིམས་མཐུན་ཐབས་ལམ་ཐོག་ནས་གནོན་ཤུགས་ཡོང་བ་སོགས་དོན་ཚན་དྲུག་ཅན་གྱི་ཞུ་ཡིག་ཅིག་ཕུལ་ཡོད་པ་རེད། རྒྱ་ནག་ཏུ་ཡོད་པའི་གཞུང་ཚབ་སོགས་ཀྱིས་གནས་ཚུལ་ཁྲིམས་མཐུན་གྱི་གསལ་རྟོགས་ཡོང་བར་འབོད་སྐུལ་ཞུ་རྒྱུ་ཡིན། ཁ་སང་གི་ལས་རིམ་དེའི་ཐོག་ལ་རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་སུ་ཇིད་ཀུ་མར་ལགས་ཀྱིས་གཙོས་པའི་རྒྱ་གར་གྲོས་ཚོགས་འཐུས་མི་བཞི་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་པའི་བོད་མི་མང་སྤྱི་འཐུས་ཁག་ཅིག་བཅས་ཕེབས་སོང་བ་དང་། སྐབས་དེར་རྒྱ་གར་གྲོས་ཚོགས་འཐུས་མི་བཞི་པོས། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་མཆོག་གི་གོ་རྟོགས་ལས་འགུལ་དེ་ལ་རྒྱབ་སྐྱོར་གྱིས་རིམ་པས་རྒྱ་གར་གྲོས་ཚོགས་སུ་གླེང་སློང་དང་རྒྱབ་སྐྱོར་ཐོབ་ཐབས་གནང་རྒྱུའི་སྐོར་ལ་གསུངས་གནང་ཡོད། Many MPs couldn't join us today, but they will support this cause. ཁྱད་པར་དུ་རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་སུ་ཇིད་ཀུ་མར་ལགས་ཀྱིས། ང་ཚོ་རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཚོས་ཁྱེད་རྣམ་པའི་ཞུ་སྐུལ་དོན་ཚན་དྲུག་པོ་དེ་སེམས་ལ་བཞག་པའི་ཐོག་ནས་དེ་ལ་གྲུབ་འབྲས་ཐོན་ཐུབ་པ་བྱ་རྒྱུ་ཡིན་ཞེས་གསུངས་གནང་སོང་། I can only assure you that this appeal will not go in vain. བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱལ་བ་པཎ་ཆེན་རྣམ་གཉིས་ཀྱི་འབྲེལ་བའི་སྐོར་དང་། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་གྱིས་བོད་ལ་བཀའ་དྲིན་བསྐྱངས་པའི་མཛད་འཕྲིན་སོགས་ཀྱི་སྐོར་ལ་གསུང་བཤད་གནང་བ་དང་སྦྲགས། གོ་རྟོགས་ལས་འགུལ་འདི་ལྟ་བུ་ནི་ཧ་ཅང་གི་གལ་གནད་ཆགས་ཀྱི་ཡོད་པ་དེ་ལྟར་ཡང་། དུས་དེ་རིང་སང་ཡང་རྒྱ་གར་མང་ཚོགས་བྱིངས་ལྟ་ཅི་སྨོས། གྲོས་ཚོགས་འཐུས་མིའི་ཁྲོད་པཎ་ཆེན་རིན་པོ་ཆེའི་གནད་དོན་སྐོར་ལ་གོ་རྟོགས་མེད་མཁན་ཡང་ཡོད་པ་གསུངས་གནང་སོང་། But political leaders, elected members of parliament have very little knowledge about Tibet, apart from those who are directly associated with us. བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་གིས་ད་བར་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་པཎ་ཆེན་རིན་པོ་ཆེ་གློད་གྲོལ་དང་འབྲེལ་ནས་ལས་འགུལ་སྔ་རྗེས་སྤེལ་བ་དེ་ཡིས་རིན་པོ་ཆེའི་གནད་དོན་རྒྱལ་སྤྱིའི་སྡིངས་ཆའི་སྟེང་གསོན་པོ་ལྷག་རྒྱུར་ཕན་ཐོགས་ཡོད་པ་གསུང་གི་འདུག། ཕྱི་རྒྱལ་འགོ་ཁྲིད་ཁག་མང་པོ་ཅིག་ཨ་ནི་བརྗེ་པོ་བརྒྱབ་འགྲོ་དུས་ཁོ་རང་ཚོའི་འཐུས་མི་གསར་པ་མང་པོ་ཅིག་ལ་གོ་སྐབས་གོ་རྟོགས་སྤེལ་ཡ་དང་། དེ་དང་འབྲེལ་ནས་བོད་དོན་གྱི་ཐོག་ལ་ཡང་གནད་དོན་གསར་པ་མང་པོ་ཅིག་བཤད་ཐུབ་ཡ་དང་། གཞི་རྩའི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1995་ལོའི་ཕྱི་ཟླ་5་པའི་ཚེས་14་ཉིན་དགེ་འདུན་ཆོས་ཀྱི་ཉི་མ་མཆོག་པཎ་ཆེན་སྐུ་གོང་མའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་གྲུབ་རྗེས། རྒྱ་ནག་གཞུང་གིས་རིན་པོ་ཆེ་མཆོག་བཙན་ཁྲིད་ཀྱིས་ད་བར་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། གནས་ཚུལ་མཁོ་གཏོང་བ་ཨ་རི་རླུང་འཕྲིན་ཁང་གི་ལྡི་ལི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། ཨི་སི་རལ་གྱིས་ལྷོ་ཕྱོགས་གྷ་ཟ་ལུང་གཤོང་གི་ནང་ལ་ཧ་མ་སི་ཀྱི་དྲག་དམག་ཚོ་ལ་དམག་འཐབ་མུ་མཐུད་བྱེད་བཞིན་པའི་སྐབས་འདི་ལ། རྒྱལ་སྤྱིའི་རོགས་སྐྱོབ་སྒྲིག་འཛུགས་ཁག་གིས་དམག་འཁྲུག་གི་དཀྱིལ་དུ་ཚུད་པའི་ཞི་བའི་མི་སེར་གྱི་ཚེ་སྲོག་ལ་ཉེན་ཁ་ཇེ་ཆེར་དང་ཉེར་མཁོའི་མཐུན་རྐྱེན་དཀོན་པ་སོགས་ཀྱི་རྐྱེན་གྱིས་གནས་སྟངས་ཇེ་སྡུག་ཏུ་འགྲོ་སྲིད་པའི་བློ་འཚབ་ཆེན་པོ་གནང་གི་ཡོད་པའི་སྐོར་ལ་གནས་ཚུལ་ཕྱོགས་བསྒྲིགས་བྱས་པ་འདི་གསན་རོགས་གནང་། ཨི་སི་རལ་དང་ཧ་མ་སི་དབར་ལ་དམག་འཁྲུག་འདི་འགོ་འཛུགས་བྱས་ཏེ་ཟླ་བ་གཉིས་མིན་ཙམ་སོང་བའི་སྐབས་འདི་ལ། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨི་སི་རལ་གྱི་དཔུང་དམག་དང་མེ་སྒྱོགས་ཀྱིས་གྷ་ཛ་ལུང་གཤོང་གི་ནང་ལ་གྲོང་ཁྱེར་ཆེ་ཤོས་གཉིས་པ་སྟེ་ཁཱན་ཡུ་ནིས་ཀྱི་ནང་ལ་དཔུང་རྒོལ་བྱེད་བཞིན་པ་དང་དུས་མཉམ་དུ། ལྷོ་ཕྱོགས་གྷ་ཛའི་ནང་ལ་གནམ་ཐོག་ནས་དྲག་རྒོལ་བྱས་ཏེ། པེ་ལི་སི་ཐན་གྱི་ཞི་བའི་མི་སེར་རྣམས་དམྱལ་ཁམས་ལྟ་བུའི་ཛ་དྲག་དཀའ་སྡུག་གི་གནས་སྟངས་ཤིག་ལ་གདོང་ལེན་བྱེད་བཞིན་པ་རེད། ཨི་སི་རལ་གྱིས་ཐོག་མར་པེ་ལི་སི་ཐན་གྱི་མི་མང་ཚོ་ལ་གྷ་ཛའི་བྱང་ཕྱོགས་ནས་ལྷོ་ཕྱོགས་སུ་ཉེན་གཡོལ་བྱེད་རྒྱུར་བརྡ་ཁྱབ་བྱས་ཡོད་ཀྱང་། ད་ཆ་ལྷོ་ཕྱོགས་མངའ་ཁུལ་འདིའི་ཐོག་ལ་ཡང་དྲག་རྒོལ་འགོ་འཛུགས་བྱས་པའི་རྐྱེན་གྱིས། རྒྱལ་ཚོགས་ཀྱི་མི་སྣ་ཁག་གིས་བརྗོད་དོན་བྱས་པ་ཡིན་ན། གྷ་ཛའི་མི་འབོར་ས་ཡ་2་མིན་ཙམ་ཞིག་སྡོད་གནས་ཁ་བྲལ་ཏེ་ཉེན་གཡོལ་དུ་འགྲོ་ས་མེད་པར་ལྷག་སྟེ། ཁོང་ཚོར་རྒྱལ་སྤྱིའི་རོགས་རམ་ཀྱང་བྱ་རྒྱུར་དཀའ་ངལ་ཆེན་པོ་འཕྲད་བཞིན་པ་རེད། ཉེ་ཆར་རྒྱལ་སྤྱིའི་གནོན་ཤུགས་དང་དམིགས་བསལ་ཁ་ཐར་དང་ཨི་ཇིབ། ཨ་མི་རི་ཀ་བཅས་ཀྱི་བར་འདུམ་གྲོས་འགྲིག་བརྒྱུད་ནས། ཨི་སི་རལ་དང་ཧ་མ་སི་ཀྱི་བར་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་འདིའི་འོག་ལ། གཏའ་མར་བཙན་ཉར་བྱས་པའི་མི་མང་དང་པེ་ལི་སི་ཐན་གྱི་བཙོན་པ་གང་འཚམ་ཞིག་བརྗེ་ལེན་གྱིས་གློད་གྲོལ་བཏང་ཡོད་ཀྱང་། རེས་གཟའ་པ་སངས་ཀྱི་ཉིན་མོ་མེ་འཕེན་མཚམས་འཇོག་གི་དུས་ཡུན་རྒྱུན་སྲིང་བྱ་རྒྱུར། ཕྱོགས་གཉིས་ཀྱི་བར་ལ་མོས་མཐུན་མ་བྱུང་བའི་རྐྱེན་གྱིས། ཨི་སི་རལ་གྱིས་ཧ་མ་སི་དང་དེའི་དྲག་པོའི་སྟོབས་ཤུགས་རྩ་མེད་གཏོང་རྒྱུའི་དམིགས་ཡུལ་བསྒྲུབ་རྒྱུར་གསལ་བསྒྲགས་བྱས་ཏེ། དེ་སྔོན་བདེ་འཇགས་ཀྱི་ས་ཁུལ་ཞེས་འབོད་པའི་གྷ་ཛའི་ལྷོ་ཕྱོགས་མངའ་ཁུལ་གྱི་ནང་ལ་དམག་རྒོལ་བསྐྱར་དུ་འགོ་འཛུགས་བྱས་ཏེ། ཧ་མ་སི་ཀྱི་རྟེན་གཞི་ཁག་ལ་དམིགས་འབེན་བྱས་ཏེ་དྲག་རྒོལ་མུ་མཐུད་བྱེད་བཞིན་པ་དང་། ཕྱོགས་གཉིས་ཀས་བསྐྱར་དུ་མེ་འཕེན་མཚམས་འཇོག་གི་གྲོས་མོལ་བྱ་རྒྱུའི་རྣམ་པ་གང་ཡང་སྟོན་མེད་པ་རེད། ཉེ་ཆར་ཨ་མི་རི་ཀའི་ཕྱི་སྲིད་དང་རྒྱལ་སྲུང་དྲུང་ཆེ་རྣམ་གཉིས་ཀྱིས། ཨི་སི་རལ་གྱིས་རང་ཉིད་སྲུང་སྐྱོབ་བྱ་རྒྱུའི་ཐོབ་ཐང་འདི་ལ་ཨ་མི་རི་ཀས་རྒྱབ་སྐྱོར་གཡོ་བ་མེད་པ་བྱེད་ཀྱི་ཡོད་ཅེས་བསྐྱར་བརྗོད་གནང་བ་དང་འབྲེལ། ཨི་སི་རལ་གྱིས་དམག་འཐབ་འདིའི་དུས་རིང་ལ་གྷ་ཛའི་ནང་ལ་ཞི་བའི་མི་སེར་འཆི་རྨས་ཀྱི་གནོད་སྐྱོན་ཇེ་ཉུང་དུ་གཏོང་ཐབས་བྱེད་དགོས་པའི་གནོན་ཤུགས་ངེས་ཅན་སྤྲད་ཡོད་པ་རེད། ཨ་མི་རི་ཀའི་རྒྱལ་སྲུང་སློབ་སྟོན་པ་ཇེག་སི་ལི་ཝན་གྱིས་བརྗོད་དོན། They have actually taken the quite ཨི་སི་རལ་གྱིས་ཁོང་ཚོས་གཏོར་རྒོལ་བྱ་ཡུལ་གྱི་ས་ཁུལ་དེ་དག་གསལ་སྟོན་བྱས་ཏེ། མི་མང་རྣམས་ས་ཁུལ་དེ་ནས་ཕྱིར་ཐོན་བྱ་རྒྱུར་བརྡ་ཁྱབ་བྱེད་ཀྱི་ཡོད་པ་འདི་ནི་དེང་དུས་དམག་འཐབ་ཀྱི་ནང་ལ་བྱེད་སྲོལ་མེད་པའི་གནས་ཚུལ་དམིགས་བསལ་ཞིག་རེད། དེའི་བར་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མགྲིན་ཚབ་པ་ཇེམ་སི་ཨེལ་ཌར་གྱིས་བརྗོད་དོན་དུ། བདེ་འཇགས་ཀྱི་ས་ཁུལ་ཞེས་འབོད་པ་དེ་ནི་དངོས་འབྲེལ་མ་ཡིན་པ་དང་། མི་མང་རྣམས་འགྲིམ་འགྲུལ་གྱི་ཆ་རྐྱེན་མེད་པ་དང་། ཁ་ཕྱོགས་གང་དུ་འགྲོ་དགོས་མི་ཤེས་པའི་དཀའ་ངལ་ཆེན་པོ་འཕྲད་བཞིན་འདུག་ཅེས་གསུངས་ཡོད་པ་རེད། ཨི་ཟི་རལ་གྱིས་ལྷོ་ཕྱོགས་གྷ་ཛའི་ནང་ལ་དམག་འཐབ་བྱེད་བཞིན་པའི་རྐྱེན་གྱིས་རྒྱལ་སྤྱིའི་སྐྱོབ་གསོ་རོགས་རམ་གྱི་ལས་དོན་ཁག་གི་ཐོག་ལ་ཡང་ཧ་ཅང་ཉེན་ཚབས་དང་དཀའ་ཚེགས་ཆེན་པོ་ཆགས་ཏེ། རེས་གཟའ་མིག་དམར་གྱི་ཉིན་མོ་སྐྱོབ་གསོ་སྐྱེལ་འདྲེན་གྱི་འགྲུལ་འཁོར་100་མ་གཏོགས་འགྲུལ་སྐྱོད་བྱེད་ཐུབ་མེད་པ་རེད། རེས་གཟའ་ཟླ་བའི་ཉིན་མོ་རྒྱལ་སྤྱིའི་རྒྱ་གྲམ་དམར་པོའི་ལྷན་ཚོགས་ཀྱི་གཙོ་འཛིན་མི་རི་ཡ་ན་སི་པོ་ལ་རི་ཆི་གིས་པེ་ལི་སི་ཐན་གྱི་མི་མང་རྣམས་ཀྱི་གནས་སྟངས་ལ་གཟིགས་ཞིབ་གནང་བའི་རྗེས་སུ། ཁོང་གིས་གྷ་ཛའི་ནང་ལ་ཞི་བའི་མི་སེར་རྣམས་ཀྱི་ཆེད་དུ་བདེ་འཇགས་ཀྱི་ས་ཁུལ་མེད་པའི་རྐྱེན་གྱིས་མི་མང་རྣམས་ལ་བཟོད་ཐབས་མེད་པའི་དཀའ་ངལ་ཆེན་པོ་འཕྲད་བཞིན་འདུག་ཅེས་གསུངས་ཡོད་པ་རེད། དེའི་བར་ན་གྷ་ཛའི་ལྷོ་ཕྱོགས་སུ་ཨི་ཇིབ་དང་ས་མཚམས་ཀྱི་རྒྱལ་སྒོ་ར་ཧྥའི་ནང་ལ་བདེ་འཇགས་ཉེན་གཡོལ་གྱི་རེ་བ་བྱེད་མཁན་མི་མང་སྟོང་ཕྲག་མང་པོ་འདུ་འཛོམས་བྱས་ཡོད་པར་བརྟེན། རྒྱལ་སྤྱིའི་སྐྱོབ་གསོ་རོགས་རམ་སྒྲིག་འཛུགས་ཁག་གིས་གསུངས་དོན་བྱས་པ་ཡིན་ན། མི་མང་དེ་དག་ལ་སྐྱོབ་གསོ་དང་སྡོད་གནས་ཀྱི་མཐུན་རྐྱེན་སོགས་གྲ་སྒྲིག་བྱེད་རྒྱུར་དཀའ་ངལ་ཧ་ཅང་ཆེན་པོ་འཕྲད་བཞིན་འདུག་ད་དུང་ཡང་གནས་སྟངས་ཇེ་སྡུག་ཏུ་འགྲོ་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། ཨི་སི་རལ་གྱིས་གྷ་ཛའི་ནང་ལ་ཧ་མ་སི་ཀྱི་དབང་སྒྱུར་རྩ་མེད་བཟོ་རྒྱུར་དམིགས་པའི་དམག་འཐབ་འདིའི་སྐབས་འཕྲལ་གྱི་རྒྱུ་རྐྱེན་དེ་ནི། ཉེ་དུས་ཕྱི་ཟླ་10པའི་ཚེས་7གྱི་ཉིན་མོ་ཧ་མ་སི་ཀྱི་དྲག་དམག་གིས་ཨི་སི་རལ་གྱི་ལྷོ་ཕྱོགས་མངའ་ཁུལ་དུ་གློ་བུར་དུ་དྲག་རྒོལ་བྱས་པ་དང་། ཨི་སི་རལ་གྱིས་བརྗོད་དོན་བྱས་པ་ཡིན་ན། སྐབས་དེར་ཧ་མ་སི་ཀྱིས་ཨི་སི་རལ་གྱི་མི་གྲངས་1200བསད་པ་དང་། དེ་མིན་མི་གྲངས་240ལྷག་ཙམ་ཞིག་གཏའ་མར་བཙན་ཁྲིད་བྱས་པའི་རྐྱེན་གྱིས་ཕར་རྒོལ་དམག་འཐབ་འདི་འགོ་འཛུགས་བྱས་ཡོད་པ་རེད། དེ་བཞིན་གྷ་ཛའི་ནང་ལ་ཧ་མ་སི་ཀྱི་འཕྲོད་བསྟེན་ལྷན་ཁང་གི་མི་སྣ་ཚོས་བརྗོད་དོན་དུ། ཨི་སི་རལ་གྱིས་གྷ་ཛའི་ནང་ལ་ས་ཐོག་དང་གནམ་ཐོག་ནས་དྲག་རྒོལ་བྱེད་བཞིན་པ་དེ་རིང་འདི་ལ་ད་ལྟ་བར་དུ་པེ་ལི་སི་ཐན་གྱི་མི་མང་15890ལྷག་ཙམ་ཞིག་སྲོག་སྐྱོན་བྱུང་བའི་ནང་ནས་བརྒྱ་ཆ་70ལྷག་ཙམ་ཞིག་བུད་མེད་དང་ཕྲུ་གུ་ལ་བྱུང་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་སྒྲིག་འོག་ལ་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་གྱི་ཐོག་ལ་སྐུ་ཚབ་རྣམ་པ་གིས་ས་གོ་ལའི་ཚ་དྲོད་ཇེ་ཆེར་འགྲོ་བཞིན་པའི་ཉེན་ཁ་འདིའི་ནང་ལ་གནོད་ཚབས་ཆེ་བའི་ནད་རིགས་མང་པོ་ཞིག་ཀྱང་ཁྱབ་གདལ་འགྲོ་གི་ཡོད་པའི་ཉེན་བརྡ་བཏང་ཡོད་པའི་སྐོར་ལ་སོ་ཡན་ཛོན་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གསན་རོགས་གནང་། སྔ་ལོར་པ་ཀི་སི་ཐན་གྱི་ལོ་རྒྱུས་ནང་བྱུང་མྱོང་མེད་པའི་ཆུ་ལོག་རྒྱུག་པའི་རྐྱེན་གྱིས་མི་སྟོང་ཕྲག་མང་པོ་འདས་གྲོངས་སོང་བ་དང་། ས་ཁང་གཏོར་བཤིག་རྒྱ་ཆེན་པོ་བྱུང་བ་དེ་ནི་གནམ་གཤིས་འགྱུར་ལྡོག་གིས་སྡུག་ཏུ་བཏང་ཡོད་སྲིད་པ་ཚན་རིག་པས་བརྗོད་ཀྱི་ཡོད། ཆུ་ལོག་གི་ཆུ་འཁྱིལ་བ་དེ་ནི་དུག་སྦྲང་གསོ་ཚགས་བྱེད་ས་ཆགས་ཏེ། རྒྱལ་ཡོངས་ལ་ཐོག་མར་སྤྱི་ལོ་1973ལོར་མ་ལེ་རི་ཡ་ཁྱབ་གདལ་བྱུང་བ་ནས་བཟུང་ན་ཚ་དེ་བརྒྱ་ཆ་400འཕར་ཡོད་པ་རེད། ཚན་རིག་པས་དེ་ནི་གནམ་གཤིས་འགྱུར་ལྡོག་གིས་མིའི་འཕྲོད་བསྟེན་ལ་ཇི་ཙམ་གནོད་ཀྱི་ཡོད་པ་དཔེ་ཞིག་རེད་ཅེས་བརྗོད་འདུག་ཨ་རབ་རྒྱལ་ཁབ་ཀྱི་གྲོང་ཁྱེར་ཌུ་བྷའི་རུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐོག་ཐེངས་དང་པོར་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་སྐོར་ལ་གླེང་སློང་གནང་ཡོད་པ་རེད། Although the climate crisis is a health crisis, རྩ་བའི་གནམ་གཤིས་ཀྱི་དཀའ་ངལ་ནི་འཕྲོད་བསྟེན་གྱི་དཀའ་ངལ་རེད། འོན་ཀྱང་ད་ཕན་གནམ་གཤིས་ཚོགས་ཆེན་ཐེངས་27པའི་ཚོགས་པའི་རིང་ལ་འཕྲོད་བསྟེན་སྐོར་གྲོས་བསྡུར་ནན་པོ་བྱས་མེད་པ་རེད། གནམ་གཤིས་ལས་འགུལ་སྤེལ་བའི་སྐབས་ལ་འཕྲོད་བསྟེན་གྱི་རྒྱུ་མཚན་དེ་ཆེ་ཤོས་ཡིན་པ་དོགས་པ་རྩ་བ་ནས་བྱེད་དགོས་ཡ་མེད་རེད་ཅེས་བརྗོད་འདུག stands as the most compelling reason for taking climate action. འཛམ་གླིང་དྲོད་ཆེ་རུ་འགྲོ་དུས་སྦྲང་མ་དང་འབུ་སྲིན་འཕེལ་བའི་རྐྱེན་གྱིས་མིག་མཐོང་མི་ཐུབ་པའི་ནད་སོགས་ནད་མང་པོ་ཕོག་གི་ཡོད་པ་རེད། རྡོ་སྣུམ་བེད་སྤྱོད་བཏང་སྟེ་མཁའ་རླུང་འབག་བཙོག་ཆགས་ནས་ལོ་ལྟར་འཛམ་གླིང་ནང་མི་ས་ཡ་7ཙམ་འདས་གྲོངས་འགྲོ་བཞིན་ཡོད་པ་རེད། Climate crisis is a health crisis. གནམ་གཤིས་ཀྱི་དཀའ་ངལ་ནི་མིའི་འཕྲོད་བསྟེན་གྱི་དཀའ་ངལ་རེད། མཁའ་རླུང་འབག་བཙོག་བརྒྱུད་ནས་སོ་སོའི་འཕྲོད་བསྟེན་ལ་གནོད་ཀྱི་ཡོད་པ་དེ་མི་ཚོས་ལམ་སེང་བསམ་བློ་འཁོར་ཐུབ་ཀྱི་རེད། ཁྱེད་རང་གི་གློ་བ་དང་སྙིང་ལ་ཉེན་ཁ་འཕྲད་ཀྱི་རེད། གནམ་གཤིས་འགྱུར་ལྡོག་རྐྱེན་གྱིས་འགོས་ནད་མང་དུ་འགྲོ་རྒྱུའི་ཉེན་ཁ་ཡོད་པ་དང་། གནམ་གཤིས་གོད་ཆག་བྱུང་ནས་གནམ་གཤིས་ཀྱི་སྐྱབས་བཅོལ་བ་དང་ཟས་མི་འདང་པའི་དཀའ་ངལ་འཕྲད་རྒྱུ་རེད་ཅེས་བརྗོད་འདུག Food security. གནམ་གཤིས་ཚོགས་ཆེན་28པའི་ཐོག་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་ཟུར་པ་ཧི་ལ་རི་ཁི་ལིན་ཊོན་གྱིས་གནམ་གཤིས་འགྱུར་ལྡོག་ལ་བརྟེན་ནས་བུད་མེད་ཀྱི་འཕྲོད་བསྟེན་ལ་ཆ་སྙོམས་ལས་ལྷག་པར་གནོད་ཀྱི་ཡོད་ཅེས་བརྗོད་འདུག They're in fields, they're in factories. ཁོང་ཚོས་ཞིང་ལས་བྱེད་ཀྱི་ཡོད་རེད་ལ། བཟོ་གྲྭ་དང་ཁྲོམ་ལ་ཡང་ལས་ཀ་བྱེད་ཀྱི་ཡོད་ཙང་། ལས་རིགས་ཚང་མའི་ནང་ལ་བུད་མེད་ཡོད་དུས། གལ་སྲིད་གནམ་གཤིས་སེན་ཊི་གྷི་རེད་40ནས་50བར་ལ་སླེབས་ན་ལས་ཀ་བྱེད་ཐུབ་མི་སྲིད་པ་ཆགས་ཡོད་རེད་ཅེས་བརྗོད་འདུག Centigrade. ཨ་རབ་ཨེ་མི་རེ་ཊི་ཆིག་སྒྲིལ་རྒྱལ་ཁབ་གཙོས་པའི་རོགས་རམ་ཚོགས་པ་ཁག་ཅིག་གིས་གོ་སྒྲིག་བྱས་པའི་གནམ་གཤིས་ཚོགས་ཆེན་ཐེངས་28པའི་སྟེང་ལ། གནམ་གཤིས་འགྱུར་ལྡོག་གིས་སྡུག་ཏུ་བཏང་པའི་ཚ་དྲོད་དང་འབྲེལ་བའི་ནད་རིགས་བཀག་རྒྱུར་ཌོ་ལར་ས་ཡ་777གཏོང་རྒྱུ་ཁས་ལེན་བྱས་ཡོད་པ་རེད། འོན་ཀྱང་སྐྱོན་བརྗོད་བྱེད་མཁན་ཚོས་ཟེར་ན། གནམ་གཤིས་འགྱུར་ལྡོག་གི་རྐྱེན་ཆགས་པའི་ཁོར་ཡུག་ལ་གནོད་པའི་དུག་རླངས་ཀྱི་རང་བྱུང་ཐོན་ཁུངས་གཙོ་བོ་རྡོ་སྣུམ་ཉུང་དུ་གཏོང་རྒྱུ་སྐོར་ལ་ཁས་ལེན་བྱས་མེད་པ་རེད་འདུག་ཧེན་རི་རིཆ་ཝེལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཡང་ཨ་མི་རི་ཀའི་ནང་ལ་ཕྱི་ལོ་2024སྲིད་འཛིན་འོས་བསྡུ་འདིའི་ཆེད་དུ་སྤྱི་མཐུན་ཚོགས་པའི་ནང་ཁུལ་གྱི་སྲིད་འཛིན་འོས་མི་དབར་ལ་བགྲོ་གླེང་ཐེངས་བཞི་པ་དེ་དེ་རིང་རེས་གཟའ་ལྷག་པའི་དགོང་དྲོ་འཚོགས་པའི་སྐབས་འདི་ལ་འོས་མི་བཞི་ཡིས་བགྲོ་གླེང་འདིའི་ནང་ལ་མཉམ་ཞུགས་བྱ་རྒྱུའི་ཆ་རྐྱེན་ཚང་ཡོད་པ་རེད། དེ་འདྲ་ཡིན་ཙང་འོས་མི་ཉུང་དུ་ཕྱིན་པ་དང་སྟབས་བསྟུན་ནས་འོས་མི་ཚོས་སོ་སོའི་དགོངས་ཚུལ་དང་ལངས་ཕྱོགས་དེ་དག་སྐོར་ལ་བཤད་རྒྱུའི་གཏམ་དུས་ཡུན་མང་ཙམ་ཅིག་ཐོབ་པའི་རེ་བ་བྱེད་ཀྱི་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། ཟླ་བ་སྔོན་མར་སྤྱི་མཐུན་ཚོགས་པའི་བགྲོ་གླེང་ལ་འོས་མི་ལྔ་ཡོད་པ་རེད། འོན་ཀྱང་སྤྱི་མཐུན་ཚོགས་པའི་རྒྱལ་ཡོངས་ཚོགས་ཆུང་གི་ཆ་རྐྱེན་མཐོ་རུ་གཏོང་པའི་སྐབས་ལ་བགྲོ་གླེང་ཐེངས་བཞི་པར་འོས་མི་བཞི་ལས་མེད་པ་རེད། འོས་མི་སོ་སོར་དམིགས་ཡུལ་སྒྲུབ་དགོས་པ་ནི་འོས་མི་གཞན་གསུམ་དང་ཐ་དད་ལངས་དགོས་པ་མ་ཟད། སྲིད་འཛིན་ཟུར་པ་ཁྲོམ་དང་ཡང་ཐ་དད་ལངས་དགོས་ཀྱི་ཡོད་པ་རེད། བྱེད་དུས་ནམ་ཡང་ཁྲོམ་ལ་ངོས་ལེན་མེད་གསུང་མཁན་ནིའུ་ཇར་སི་མངའ་སྡེའི་འགོ་ཁྲིད་ཟུར་པ་ཁྲིས་ཁྲིས་ཊི་ཡིས་སྐྱོན་བརྗོད་མང་ཙམ་བྱས་སྲིད་པ་རེད། འོན་ཀྱང་འོས་མི་གཞན་གསུམ་གྱིས་སྐུ་ཞབས་ཁྲོམ་གྱི་འོས་འཕེན་པ་རྣམས་ཁོང་ཁྲོ་མ་ལངས་པར་བཞུགས་ཡོད་པ་རེད། ཨེ་མོ་རི་གཙུག་ལག་སློབ་གྲྭའི་ཆབ་སྲིད་ཚན་རིག་པ་ཨན་ཌྲུ་གྷི་ལིས་པི་ཡིས། I think the question and the difficulty has དྲི་བ་གཙོ་བོ་དང་དཀའ་ལས་ཁག་ཤོས་ནི་ཆབ་སྲིད་ཚོགས་པའི་ནང་ནས་ཁྲོམ་ལ་རྒྱབ་སྐྱོར་མི་བྱེད་མཁན་ཚོའི་གནད་དོན་དང་བློ་འཚབ་བྱེད་ས་རྣམས་ག་རེ་ཡིན་མིན་ངོས་བཟུང་ཐུབ་རྒྱུ་དེ་རེད་དྲན་གྱི་ཡོད། བྱེད་དུས་གཅིག་ནི་ཁྲོམ་ལ་རྒྱབ་སྐྱོར་མི་བྱེད་མཁན་ཤོག་ཁག་དང་། གཉིས་པ་ནི་ཁྲོམ་སྤྱི་མཐུན་ཚོགས་པའི་འོས་མི་ཞིག་ཡིན་པའི་ཆ་ནས་འོས་འཕེན་མྱོང་ཡོད་པ་རེད། འོན་ཀྱང་མི་མང་ཚོ་ནི་ཁོ་རང་དང་ཆང་ས་བརྒྱབ་མེད་ཙང་ཁ་བྲལ་རྒྱུ་ཡོད་རེད། ད་དུང་ཁྲོམ་གྱི་ཁ་མཆུ་རྣམས་རྙོག་དྲ་ཆེ་རུ་འགྲོ་ན་རྒྱབ་སྐྱོར་ཕྱིར་འཐེན་བྱེད་སྲིད་པ་རེད་ཅེས་བརྗོད་འདུག battle because of all of his legal issues. ཁྲིམས་ཁང་དུ་ཉེས་འཛུགས་ཁག་བཞི་དང་ཁྲིམས་འགལ་རྣམ་གྲངས་99བཀལ་ཡོད་ཀྱང་ད་དུང་རྒྱབ་སྐྱོར་ཐོབ་པོ་གནས་ཡོད་པ་རེད། ཉེ་ཆར་གྱི་བསམ་ཚུལ་ཕྱོགས་བསྡོམས་ལྟར་ན་ཁྲོམ་ལ་རྒྱབ་སྐྱོར་60%ཐོབ་པ་ནི་འོས་མི་ཨང་གཉིས་པ་རོན་ཌི་སན་ཏིས་དང་ནི་ཀི་ཧེ་ལི་གཉིས་དང་བསྡུར་ན་ཁྱད་པར་ཆེན་པོ་ཡོད་པ་རེད། བགྲོ་གླེང་ཐེངས་བཞི་པར་ཡང་ཁྲོམ་མེད་པ་རེད། གཟའ་ལྷག་པའི་བགྲོ་གླེང་སྐབས་ལ་ཨི་ཟི་རལ་དང་ཧ་མ་སི་གཉིས་ཀྱི་མི་གཏའ་གློད་གྲོལ་ནི་གླེང་གཞིའི་གནད་དོན་གསར་པ་ཆགས་སྲིད། འོས་མི་ཚང་མས་སྤྱི་མཐུན་ཚོགས་པའི་སྤྱི་ཡོངས་ཀྱི་ལངས་ཕྱོགས་ལྟར་ཨི་ཟི་རལ་ལ་རྒྱབ་སྐྱོར་བྱེད་བཞིན་ཡོད་པ་རེད། འོན་ཀྱང་ཨ་རིའི་མི་སེར་གློད་གྲོལ་ཆེད་སྲིད་འཛིན་བྷའི་ཌེན་གྱིས་གྲོས་མོལ་གནང་མ་སོང་ཟེར་ནས་སྐྱོན་བརྗོད་བྱས་སྲིད་པ་རེད། ཨ་རོན་ཁཱལ་ནི་མི་ཤི་གན་གཙུག་ལག་སློབ་གྲྭའི་བགྲོ་གླེང་གི་འགན་འཛིན་རེད་འདུག Yeah, I think, though, there will be a question kind of in the ceasefire and whether that should ངའི་བསམ་ཚུལ་ལ་མཚོན་ཆ་འཕེན་མཚམས་འཇོག་དགོས་སྐོར་དང་མི་གཏའ་གློད་གྲོལ་ཐོབ་རྒྱུར་དེ་འདྲ་ཞིག་བྱེད་དགོས་མིན་སྐོར་ལ་བགྲོ་གླེང་བྱས་སྲིད་པ་རེད། ཡང་མིན་ན་གྷ་ཟ་ནང་ལ་ཕར་རྒོལ་བྱས་ཏེ་མཐར་ཐུག་ལ་མི་གཏའ་གློད་རྒྱུ་སྐོར་ལ་བཤད་དེ་ཐབས་ཇུས་སྡུག་ཅག་བེད་སྤྱོད་བཏང་སྟེ་གྲུབ་འབྲས་བཟང་པོ་སྟོན་ཐབས་བྱེད་ཀྱི་རེད་ཅེས་བརྗོད་འདུག What's gonna yield the best result? གཟའ་ལྷག་པའི་དགོང་དྲོར་འོས་མི་བཞི་ལ་ཆུ་ཚོད་2་རིང་བཀའ་མོལ་གནང་རྒྱུའི་དུས་ཚོད་ཡོད་པ་རེད། 2024་ལོའི་སྲིད་འཛིན་འོས་མིའི་ཚོགས་པ་ནང་ཁུལ་ནས་བདམས་པ་ལ་བདུན་ཕྲག་དྲུག་ལྷག་ཡོད་པ་རེད། ཁེ་རོ་ལིན་ཕུ་སུ་ཊི་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་གསན་རོགས་གནང་། རིང་མིན་གཟའ་འཁོར་རྗེས་མའི་ནང་ལ་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་གནང་སྟེ་ལོ་ངོ་75་འཁོར་བའི་དུས་དྲན་གྱི་སྔ་ནུབ་ཏུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་གསུང་འཕྲིན་སྩལ་བའི་ནང་ལ། དུས་དྲན་གྱི་ཉིན་མོ་འདི་ནི་འཛམ་གླིང་གི་ཟིན་ཐོ་གསར་པ་ཞིག་དྲན་སྐུལ་དང་། གསལ་བསྒྲགས་དེ་བརྒྱུད་ནས་འགྲོ་བ་མི་ཡོངས་ལ་འཇིགས་སྣང་དང་འདོད་རྔམ་ལས་གྲོལ་བའི་རང་དབང་བསྒྲུབས་ཡོད་ཅེས་དང་། འཛམ་གླིང་གང་སར་ཡོད་པའི་མི་མང་རྣམས་ཀྱིས་འགྲོ་བ་མིའི་ཐོབ་ཐང་གི་གཞི་རྩའི་རིན་ཐང་རྣམས་ཤེས་རྟོགས་བྱུང་བཞིན་པའི་ཐུགས་རེ་གནང་གི་ཡོད་ཅེས་གསུངས་ཡོད་པ་རེད། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གྲོས་མོལ་གཞིར་བཞག་གི་ཐོག་ནས་འཚེ་བ་མེད་པ་དང་སྙིང་རྗེའི་ཐབས་ལམ་ལ་བརྟེན་ནས་རྩོད་རྙོག་རྣམས་སེལ་ཐུབ་པ་དང་། འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་དང་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་རང་བཞིན་ལྡན་པའི་ལྟ་ཚུལ་ཟབ་མོའི་ཐོག་ནས་དཀའ་རྙོག་སེལ་ཐབས་བརྒྱུད་ནས་རྒྱལ་སྤྱིའི་ནང་ལ་ནུས་ཤུགས་ལྡན་པའི་བྱ་གཞག་སྒྲུབ་དགོས་ཞེས་གསུངས་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་དུས་རབས་གཅིག་ལྷག་ཙམ་གྱི་རིང་ལ་འགྲོ་བ་མིའི་སྡུག་བསྔལ་གྱི་རྒྱུ་རྐྱེན་གཙོ་བོ་ཞིག་ནི་འཇིགས་སྐུལ་དང་དྲག་སྤྱོད། མི་གསོད་ཁྲག་སྦྱོར་བཅས་ཀྱི་འཚེ་བའི་བྱ་བ་ལ་བརྟེན་ནས་རྩོད་རྙོག་ཞི་འགྲིག་བྱ་ཐབས་བྱས་པ་དེ་རེད་ཅེས་དང་། དེར་བརྟེན་འཚེ་བ་དོར་ནས་ཞི་བའི་ཐབས་ལམ་གྱི་སྒོ་ནས་འཛམ་གླིང་གི་ནང་ལ་དཀའ་རྙོག་སེལ་བའི་ཐུགས་རེ་གནང་གི་ཡོད་ཅེས་བཀའ་གནང་ཡོད་པ་རེད། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་གིས་པེ་ཅིང་དུ་བཅའ་སྡོད་ཨ་མི་རི་ཀའི་གཞུང་ཚབ་ཁང་དུ་ཡོང་ནས། ཉེ་ཆར་འདས་གྲོངས་སོང་བ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཟུར་པ་ཧན་རི་ཁི་སིན་ཇར་གྱི་ཆེད་དུ་སེམས་གསོའི་ཐོ་དེབ་ཀྱི་ནང་ལ་མིང་རྟགས་བཀོད་པའི་སྐབས། དམ་པ་ཁོང་གིས་རྒྱ་ནག་དང་ཨ་མི་རི་ཀ་སྟོབས་ཆེན་རྒྱལ་ཁབ་གཉིས་ཞི་བདེ་མཉམ་གནས་བྱེད་དགོས་པའི་ཡིད་ཆེས་བརྟན་པོ་ཞིག་འཛིན་ཡོད་རེད་ཅེས་བརྗོད་ཡོད་པ་རེད། འོན་ཀྱང་རྒྱལ་སྤྱིའི་དབུ་ཁྲིད་ཁག་གིས་ཀི་སིན་ཇར་ལ་ཆེ་བསྟོད་ཀྱི་རྗེས་དྲན་བྱེད་པའི་སྐབས་འདི་ལ། ཁོང་འདས་གྲོངས་སོང་བའི་གནས་ཚུལ་འདི་ཡིས་ལྷོ་ཤར་ཨེ་ཤི་ཡའི་ནང་ལ་མི་མང་ས་ཡ་མང་པོས་དེ་སྔ་ཝི་ཡེད་ནམ་གྱི་དམག་འཁྲུག་གི་དུས་རིང་ལ་ཀི་སིན་ཇར་དང་ནིག་སན་གཉིས་ཀྱིས་ལའོ་སི་དང་ཀེམ་བོ་ཌི་ཡ་ཡུལ་གཉིས་ཀྱི་ནང་ལ་ས་ཁུལ་རྒྱ་ཆེའི་ནང་ལ་འབར་མདེལ་གྱི་གཏོར་རྒོལ་དང་དྲག་གནོན་བྱེད་རྒྱུར་བཀའ་ཁྱབ་བཏང་བའི་རྐྱེན་གྱིས་མི་མང་ས་ཡ་བརྒལ་བ་ཚེ་སྲོག་ཤོར་བ་དང་སྡུག་སྦྱོང་མནར་གཅོད་ཀྱི་དཀའ་སྡུག་ཚད་མེད་མྱོང་དགོས་བྱུང་བའི་གནས་ཚུལ་དེ་དག་གི་འབྱུང་རྐྱེན་ཀི་སིན་ཇར་ཡིན་པའི་ངོས་འཛིན་གྱི་ཐོག་ནས་དྲན་གསོ་བྱས་ཏེ། དེ་སྔ་ལའོ་སི་དང་ཁེམ་བོ་ཌི་ཡ་ཡུལ་གཉིས་ཀྱི་ནང་ལ་ཚེ་སྲོག་ཤོར་བའི་ཡུལ་མི་རྣམས་ཀྱི་རྗེས་ཤུལ་ནང་མི་ཚོས་ཁོང་ཁྲོའི་སེམས་ཚོར་ཆེན་པོའི་ཐོག་ནས་འདས་པའི་ལོ་རྒྱུས་དེ་དག་ནམ་ཡང་བརྗེད་ཐབས་མེད་པར་གདུང་སེམས་དྲག་པོས་དྲན་གསོ་བྱེད་ཀྱི་ཡོད་པ་རེད། ཁ་སང་ཧོང་ཀོང་གི་འགོ་ཁྲིད་ཇོན་ལི་གིས་མངའ་ཁུལ་འདིའི་བདེ་འཇགས་ཉེན་རྟོག་པ་ཚོས་ཁག་ཐེག་བཙོན་གྲོལ་ནས་གཡོལ་ནས་ཁེ་ན་ཌའི་ནང་ལ་གནས་སྤོ་བྱ་མཁན་ཧོང་ཀོང་གི་དམངས་གཙོ་དོན་གཉེར་བ་ཨེག་ནེས་ཆའོ་རྗེས་འདེད་འཚོལ་ཞིབ་ཀྱི་ལས་དོན་དེ་དག་མུ་མཐུད་བྱ་རྒྱུ་ཡིན་ཅེས་བརྗོད་ཡོད་པ་རེད། ཨེག་ནེས་ཆའོ་ནི་ཧོང་ཀོང་གི་དམངས་གཙོ་དོན་གཉེར་བ་སྐད་གྲགས་ཆེ་ཤོས་གྲས་ཤིག་ཡིན་པ་དང་། ཁོང་གིས་ཁེ་ན་ཌའི་ནང་ལ་གནས་སྤོ་གནང་སྟེ་ཤེས་ཡོན་སློབ་གཉེར་གནང་གི་ཡོད་པ་རེད། རྒྱ་ནག་པེ་ཅིན་སྲིད་གཞུང་གིས་ཆབ་སྲིད་ལྡོག་ཕྱོགས་པའི་ཐོག་ལ་དྲག་གནོན་གྱི་འོག་ནས་བྲོས་བྱོལ་དུ་འགྲོ་མཁན་ཧོང་ཀོང་གི་ཆབ་སྲིད་པ་གསར་ཤོས་དེ་ཡིན་པ་རེད། ཉི་ཧོང་གི་ནུབ་ཕྱོགས་མཐའ་མཚམས་མཚོ་གླིང་ཡོ་ན་གུ་ནིའི་ནང་ལ་གོད་ཆག་ཟློག་ཐབས་ཀྱི་སྦྱོང་བརྡར་བྱས་པ་འདི་ནི་རང་བཞིན་བྱུང་བའི་གོད་ཆག་གམ་ཡང་ན་གལ་སྲིད་རྒྱ་ནག་དང་ཐའེ་ཝན་གྱི་དབར་ལ་འཐབ་འཁྲུག་ཞིག་བྱུང་བ་ཡིན་ན། མངའ་ཁུལ་འདིའི་ནང་ལ་སྐྱབས་བཅོལ་བ་སྡེབ་སྦྱོར་གྱི་གནས་སྟངས་ཤིག་ལ་གདོང་ལེན་བྱེད་རྒྱུར་གྲ་སྒྲིག་གི་ཆེད་དུ་ཡིན་པ་རེད། 遠くなるから今から不安です。 ཡོ་ན་གུ་ནི་མཚོ་གླིང་གི་སྤྱི་ཁྱབ་པ་ཁི་ནི་ཆི་ཨི་ཏོ་ཁ་ཛུ་ཡིས་གནས་ཚུལ་ཇི་ཡོང་ང་ཚོས་སྔོན་དཔག་དཀའ་བར་བརྟེན་ང་ཚོ་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ཉེ་ཆར་ཡོ་ན་གུ་ནི་མཚོ་གླིང་འདི་ཡིས་མཚོ་རླབས་དྲག་འགྱུར་གྱི་གོད་ཆག་གམ་ཡང་ན་ཁྱིམ་མཚེས་ཐའེ་ཝན་གྱི་ཐོག་ལ་རྒྱ་ནག་གི་བཙན་རྒོལ་ལྟ་བུའི་གནས་སྟངས་ལ་གདོང་ལེན་གྲ་སྒྲིག་བྱ་རྒྱུར་ཉི་ཧོང་གི་རང་སྲུང་དཔུང་སྡེ་དང་མཉམ་དུ་དམག་སྦྱོང་བྱས་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་ཀུན་གླེང་བརྙན་འཕྲིན་གྱི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ད་ལྟ་ལས་རིམ་འདིའི་རྗེས་སུ་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དེ་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voanews.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།